ཆབ་སྲིད་དང་འབྲེལ་བའི་ཐོག་ལ་ཁ་སང་བཀའ་མོལ་མང་པོ་ཅིག་བྱུང་འོང་དུས་དྲང་མོ་བཤད་ན་དཔལ་ལྡན་སྲིད་སྐྱོང་གིས་དེ་ལན་འདེབས་འདྲ་བོ་དེ་ལ་རྩ་བ་ཉིད་འདོད་པ་ཁེངས་མ་སོང་། བྱས་ཙང་དེ་འདྲ་ཡིན་ཙང་ངེད་ཀྱིས་ནན་པོ་བྱས་ནས་ཞུ་ཡ་གཅིག་ལ་ཡ། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་། ཡང་སྲིད་ཀྱི་མཚོན་ཁོང་གིས་ད་མཛད་འཕྲིན་གྱི་ཐོག་ལ། གཞི་རྩའི་ང་རང་ཚོ་ལ་ཡ་གཅིག་ལྟ་བ་མ་འདྲ་བ་ཡོང་ཆོག་གི་རེད། བསམ་ཚུལ་མ་འདྲ་བ་ཡོང་ཆོག་གི་རེད། ལུང་ཚན་མ་འདྲ་བ་ཡོང་ཆོག་གི་རེད། ཆོལ་ཁ་དང་ཆོས་ལུགས་མ་འདྲ་བ་ཡོང་ཆོག་གི་རེད། དེའི་གི་རྒྱབ་ལྗོངས་ཀྱི་ཐོག་ནས་ཡང་གཅིག་ལངས་ཕྱོགས་དང་གཅིག་ལྟ་ཚུལ་ཡང་མ་འདྲ་བའི་ཐོག་ནས་བསམ་ཚུལ་ཡོང་ཆོག་གི་རེད། ཡིན་པ་ཡིན་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་པ་རྣམ་ཐར་ཐུག་པའི་སྐབས་སུ། ང་ཚོས་ནམ་རྒྱུན་བུད་མེད་ཀྱི་རྩུབ་སྤྱོད་ཀྱི་ཐོག་ལ་བཟོད་བསྲན་ཀླད་ཀོར་ཡིན་ད་ཟེར་ཡ་ཅིག་ཡོད། དེའི་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཀྱིས་མཚོན་པའི་མཛད་པ་རྣམ་ཐར་གྱི་ཐོག་ལ་ང་རང་ཚོ་གི་གོང་དུ་གི་འཐེན་འཁྱེར་དེ་ཚོ་གང་ག་ལ་ཀླད་ཀོར་གྱི་སྒང་ལ་བཞག་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་མ་གཏོགས་འདི་བོད་བསྟན་པ་ཆབ་སྲིད་དང་ཆོས་རིག་གཞུང་གང་ག་ལ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། སོ་སོ་རང་ཉིད་འདྲ་བོ་ཅིག་གི་ཡིན་པ་ཡིན་ན་སྐབས་སྐབས་ལ། གཅིག་སོ་སོ་གི་ལྟ་བ་རྒྱབ་ལྗོངས་ལངས་ཕྱོགས་ཀྱི་ཐོག་ནས་འདྲ་མི་འདྲ་ཡོང་གི་རེད་དེ། གོང་ས་མཆོག་གི་མཛད་པ་རྣམ་ཐར་དང་ཡང་སྲིད་ཐོག་ལ་འཐེན་འཁྱེར་ཟེར་ཡ་དེ་ཀླད་ཀོར་སྒང་ལ་བཞག་ནས་འགྲོ་བསྡད་ཀྱི་ཡོད་ལ། བཀུར་འོས་སྤྱི་འཐུས་རྣམ་པ་ཚོ་གིས་དེ་འདྲས་ཅིག་བཞག་པ་ལ་ཡིད་ཆེས་བྱེད་ཀྱི་ཡོད། ད་ནང་བཞིན་གྱི་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ཡིན་ན་དེ་འདྲས་ཅིག་གནང་བ་ལ་ཡིད་ཆེས་བྱེད་ཀྱི་ཡོད་དེ། ཡིན་ན་ཡང་ཁ་སང་མཛད་པ་འཕྲིན་ལས་རེད། ད་ག་ནང་བཞིན་མཚན་སྨད་ཞུ་མཁན་གྱི་ཐོག་ལ་ལན་འདེབས་དེ་རྩ་བ་ཉིད་ནས་ཆོས་རིག་བཀའ་བློན་གྱི་ལན་འདེབས་དེ་ང་འདོད་པ་ཁེངས་མ་སོང་། བྱས་ཙང་ད་རེས་ཀྱི་གལ་ཆེ་བའི་གི་ཁོང་བཀའ་སློབ་འདི་ལམ་སྟོན་བླང་དོར་ལམ་སྟོན་འདི་མང་ཚོགས་ཀྱི་ཡིན་པ་ནི་འདིའི་ཐོག་ལ་ཟབ་སྦྱོང་ཚོགས། འཛིན་སྐྱོང་ངོས་ནས་ནི་འདི་དཔེ་དེ་གཅིག་མ་གོ་མ་ཐོས་མེད་པ་ཅིག་གནང་དགོས་ཡ་དེ་གལ་ཆེན་པོ་རེད། གོམས་གཤིས་མེད་པའི་གླེན་པ།